བོག་སིང་བྱེད་ཡ་ཡིན། ད་གིན་ནང་ལ་སླེབས་ནས་ད་གིན་ང་ཁ་ལག་ཟ་གི་ལ་སོང་། ཁ་ལག་ཟ་དེ་ཞིག་རེད་ཞེས་སྣོད་ཆས་དེ་ཚོ་ཚང་མ་བཀྲུས། པུ་ར་གཙང་མ་ཆགས་སོང་། ད་ང་ད་ལྟ་ཨན་བོག་སིང་བྱེད་ཡ་ཡིན་ར། དང་པོ་ངས་སི་ཕོ་ར་ནས་བཏོན་ལ་ང་རང་ག་ཅིག་ཀི་རིམ་དེ་ཚོ། སི་ཕོ་ར་ནས་ངས་ག་རེ་ཉོས་ཡིན་ལབ་ན། དེ། ད་ལྟ་དེ་ང་ཚོ་ལེག་སན་ཌར་གྱི་59གི་སི་ཕོ་ར་ཡག་པོ་དེ་འདྲ་བསྐྲུན་པ། དེ་ང་ཀྲིང་པའི་ཇོ་ང་ཚོ་ཊོ་ནར་དང་དེ་ཞུ་གི་ཟེར་ན་ཀྲིང་པའི་ཐོག་འདུག་ག་དེ་ཀྲིང་པའི་ངའི་སའི་ཛི་དེ་ཆེ་ཉོས་ཡིན་པ། ཀྲིང་པའི་དེ་གཅིག་ཉོས་ཡིན་ར། ཨ་ནི་གཅིག་ངས་དེ་ཉོས་ཡིན་ན་དེ། ད་ལྟ་བར་དུ་ཉོས་མ་མྱོང་། དེ་མཚམས་མཚམས་ཡང་པར་ཊི་འགྲོ་དེ་འགྲོ་ཟིན་ན་དེ་མིག་དཔེ་འདི་ལངས་ཡིན་ཞུ། ང་ཅན་དེ་ཉི་མ་ཡོད་དེ་ཡོད་རེད་ཡིན་ན་ང་བེད་སྤྱོད་བྱས་བཏང་མ་མྱོང་། འོ་དེ་བཞིན་དེ་སི་ཕོ་ར་ནི་དཔེ་ཡག་པོ་འདུག་འདི་འདུག་ཨ། ངས་འདི་བྱས་ཞུ། མིག་གི་གཟི་མ་ཨེ་འདྲེ་ཨེ་འདྲེ་ཞིག་ནི་ཡག་པ་ཅིག་མིག་ཤ་འདུག་ག་ཅེས་ཟེར། ཨེ་འདྲེ་རུ་བྱས་ད། དེ་འདི་གཅིག་ཉོས་ཡིན། ཨ་ནི། མཚམས་མཚམས་འདི་ཉོས་བྱས་ན་ཡང་མཚམས་མཚམས་ཡང་པར་ཊི་འགྲོ་གི་འགྲོ་ཡ་འདི་བྱས་ན་ཡང་ལུ་གུ་ལ་ཡང་ཨ་ནི་གཅིག་དེ་འདི་ཉོས་པ། ཊི་ཤུ་པེ་པར་ཡོད། ཁ་ཚ་དེ་ཀི་ལིན་ཛིང་ཝའིབ་སི་ལ་འགྲོ། དེ་མཚམས་མཚམས་ཡང་ཇོ་ལགས་ལོ་ཁྱེར་འགྲོ་ན་ཡང་མཚམས་མཚམས་ལག་པ་ཆེ་ཡག་པོ་འདུག་ཆུང་ཆུང་ཆེན་པོ་ཡིན་ན་ཡང་ཁྱེར་འགྲོ་ཡ་མི་འདུག་དེ་ཆུང་བ་ཅིག་ཉོས་པ། ད་ང་དེ་རྟག་པར་ཁྱེར་འགྲོ་ཡ་མི་འདུག་ཡང་ཇོ་ལགས་ལ་ཁྱེར་འགྲོ་ཡ་མི་འདུག་ཨ་ནི་ངེད་ཀྱི་དེ་སན་སི་ཀི་རིན་ང་ག་ཅེ་སན་སི་ཀི་རིན་ང་ཚང་མ་ཨིན་སི་པི་རི་ལ་བྱུག་གོ་ར། སན་སི་ཀི་རིན་དེ་ད་ཏིས་མ་གཏོགས་རྫོགས་རོགས་འདུག་ར། ཁ་སང་ད་ལྟ་ཁོ་རང་བཏང་ནས་འཇུ་ཡིན་པ། ཨ་ནི་ཡང་ཅོག་གོ་མ་བཙོང་ངེས་ལ་དེ་གཅིག་ཉོས་བཞིན་པ་ཨིན་སི་པི་རི་ག་ཅེ་45རེད། SF45། ཨ་ནི་SPF45། 45བྱས། ཨ་ནི་དེ་དེ་བཞིན་མིག་དཔེ་བ་ཞིག་དེ་ཨ་ནི་གླང་དེ་ཟིན་གང་ག་རེ་དེ་བྱས་ན་དེ་ཧུ་རུ་བྱས་ན་ཕན་ཚུན། ཨ་ནི་གཅིག་ངས་འདི་ཉོས་ཡིན་པ་དེ་མིག་ལ་དེ་ལའི་ནར་ཡོད་ཨ། ཝ་ཊར་པུ་རུཕ་ཡོད་ཨ། ལའི་ནར་དེ་གཅིག་ཉོས་ཡིན། ངས་ག་ཅིག་ཡིན་ན་གཅིག་ཡོད་རེད་ར། དེ་གང་ཞིག་མི་ལྟ་ང་ད་ཟླ་བ་མང་པོ་འགྲོ་ར་ཡ། ད་ཕལ་ཆེར་ལོ་འགྲོ་ཡི་ང་བེད་སྤྱོད་མ་བཏང་ལས་བཞག་ར། འདི་དེ་སྐམ་སྐམ་པོ་འགྲོ་ཆ་ཅིག་ཡོང་གི་མི་འདུག་ཨ་ནི་ངས་དེ་རིང་འདི་གསར་པ་ཅིག་ཉོས་ཡིན་པ། དེ་རིང་ངས་གསར་པ་ཅིག་ཉོས་ཡིན། དེ་ལ་ང་ཚོ་གཅིག་པ་གཅིག་རྐྱང་ང་ལ་ཡོད་རེད། ངས་ག་ཅིག་དེ་ད་ཡུན་རིང་པོ་ཟླ་བ་མང་པོ་ལོ་མང་པོ་འགྲོ་ར། ཨ་ནི་འོ་དེ་གི་ཁོ་འཕྲོ་བརླག་འགྲོ་ཡིན་ཟེར་བ། ཨ་ནི་འོ་དེ་ཆུ་དེ་ཡོང་གི་མི་འདུག་ཐོན་གི་མི་འདུག་སྐམ་ཚར་ཡིན་ཟེར། ངས་འདི་གཅིག་ཉོས་ཡིན། ཨའི་ལའི་ནར། དེ་ལག་པ་ལ་བསྡུས། ཨ་ནི་ཨི་ནི་སི་པི་རི་ག་ཅིག་ང་མོ་སི་ཅུ་རའི་ཛར་ཡོད། ང་རང་ང་ཅིག་མོ་སི་ཅུ་རའི་ཛར་དེ་ད་རྫོགས་འགྲོ་ཡོད་ར། མ་བཙོང་མཁན་ད་ཉོས་ཤེས་ཀྱི་ཡོད། ཁ་ཅིག་ལ་ན་ཡང་ཝི་ཀེན་ཌི་ཡང་ལས་ཀ་འགྲོ་འགྲོ་བྱེད་ཡང་འགྲོ་མ་ར་རྫོགས་ཡང་ཧོབ་མི་རྫོགས་དེ་ན་ཉོ་ག་འགྲོ་ཡ་ར་མི་འདུག་ཨ་ནི་ངས་ཀྱི་ཡང་སི་ཊེན་བའི་བྱས་ནས་ཡང་གཅིག་ཉོས་བཞག་གི་ཡོད། རྫོགས་འགྲོ་ཡོད་ན་ཉོས་བཞག་ཡོད་ར། ཉོས་ན་ཉོ་དགོས་ར་ང་། ཨ་ནི་ད་གལ་ཆེ་ཤོས་དེ་ང་ཕ་ལས་ཊོ་ནར་དེ་ད་རྫོགས་འགྲོ་ཡོད་ར། ཐིགས་པ་གཅིག་གཉིས་མ་ཡིན་འདུག་རྫོགས་འགྲོ་འདུག་ཊོ་ནར་དེ་ད་ཆུ་ཚོད་གཉིས་པ་ད་ཧ་གོ་བ་ར་ཞིག་རེད། ཊོ་ནར་དེ་ཚོ་ད་དེ་དེ་འདྲ་ཡོད། ཊོ་ནར་འདི་ཊོ་ནར་དེ་གཅིག་ཉོས་ཡིན། ཊོ་ནར་དེ་ང་ད་རྫོགས་འགྲོ་ཡོད། ད་འདི་ཊོ་ནར་དེ་གཅིག་ཉོས་ར། འདི་ཀི་རིམ་འདི་ད་འདི་རེད། མོ་སི་ཅུ་རའི་ཛར་ཡོད། ནམ་རྒྱུན་ང་རང་བྱུག་ཡ་མོ་སི་ཅུ་རའི་ཛར་ཡོད། འདི་རེད། འདི་ད་ང་ད་ལྟ་དེ་ང་སྟོན་དགོས་ཡིན། འདི་ད་རྫོགས་འགྲོ་ཡོད། ཉོས་བཞག་ཡིན། ཡང་རྗེས་ནས་ཡང་ཉོས་མ་ར་ན་ཡང་ཆོས་མ་ཀི་རིམ་རྫོགས་སོང་ལ་འདི་དེ་བྱོས། ཡང་ཆོས་མ་ར་ན་ང་ཚོ་དེ་བྱས་མ་ར་ཞེས་ར། འདི་མོ་སི་ཅུ་རའི་ཛར་བྱས། འདི་ཊོ་ནར་བྱས། ཨ་ནི་སན་སི་ཀི་རིན་བྱས། ང་ཡང་ཚང་མ་ཨི་ནི་སི་པི་རི་ག་བྱུག་ཡ། ད་ལོ་མང་པོ་འགྲོ་སོང་ཨི་ནི་སི་པི་རི་ག་བྱུག་ཨ་ནི་འདི་ཁོ་འདི་རེད། སི་རམ། སི་རམ་ཡོད་ཨ། སི་རམ་ག་ནི་ང་རྫོགས་འགྲོ་ཡོད་ར། ཨ་ནི་འོ་ཅེ་སི་རམ་དང་ཉོས་ས་ཚང་མ་རྫོགས་འགྲོ་རྫོགས་འགྲོ་འགྲོ་རེད་ཤག་དེ་སྣུམ་ཅིག་ཡོད་དེ། འདི་དོ། སྣུམ་འདི་དཔེ་ཡག་པོ་འདུག་འདི་ང་མང་ཆེ་དགོང་དག་བྱུག་གི་ཡོད་ར། དགོང་དག་མཚན་ད་ང་གདོང་པ་བཀྲུས་ཚང་མ་ཞག་ཚུགས་ཀ་བྱུག་གི་ར། འདི་ཏེས་ཏེས་ཏེས་བྱུག་བྱུག་ཡག་དགོང་དག་འདི་ཉིན་མོ་བྱུག་གི་མེད། དགོང་དག་བྱུག་གི་ཡོད། འདི་ཡ་རྫོགས་འགྲོ་ཡོད། འདི་ཉོས་བཞག་ཡིན། ཨ་ནི་ངེད་ཀྱི་དེ་ཌི་ཨོར་ག་ཅེ། དེ་ཌི་ཨོར་ག་ཅེ་ཅིབ་སི་ཊིག་ཡོད། ཨ་ནི་བྱུག་ཡོད། སྔོན་མ་ང་ལ་དེ་འདྲས་བྱོས། སྔོན་མ་ང་རང་ཉོས་མེད། སྔོན་མ་སྦྱིན་བདག་གིས་སྤྲད་ཡོད་མ། སྔོན་མ་སྦྱིན་བདག་བྱོས། པེན་ཌེ་མིག་ངས་སྦྱིན་བདག་རང་སྤྲད་ཟེར་བས། འོ་དེ་ངས་དེ་ད་འདི་རེད། འདི་ལའིཊ་པིང་འདྲ་བོ་ཡ། ལའིཊ་པིང་འདྲ་བོ་རེད། དེ་ངས་དེ་ད་བྱོས་བྱོས་ཡིན་ད། འདི་རེད། དཔེ་ཡག་པོ་འདུག་ད་དགུན་ཁ་སླེབས་ན་ཡང་ཅིབ་སི་ཊིག་བྱོས་དགོས་ར། ཅིབ་སི་ཊིག་གཅིག་ཉོས་ར། ཌི་ཨོར་ག་ཅིག་ ཨ་ནི་སེ་ཕོ་ར་ག་ཅིག་ཚར་སོང་། ཨོ་ཁེ། ཨ་ནི་ངས་ཀྱི་པའུ་ཆི་ཅིག་ཉོས་ཡིན་པ། ཁ་ཅིག་དེ་ལོང་ཅན་པ་བརྗོད། དེ་ང་རང་ག་ཅིག་འདི་བྱས་ཡོད། སོ་སོ་ནམ་རྒྱུན་ཁྱེར་འགྲོ་ཡ་ཡོད། ད་ཅིབ་སི་ཊིག་དང་ཨ་ནི་ཁ་རོ་དེ་ལིབ་སི་ཊིག་བྱས། ཅིབ་སི་ཊིག་བྱས། སོ་སོ་ཡང་མེ་ཀབ་ག་ཅིག་དེ་ནས་སན་སི་ཀི་རིན་འགྲོ་དང་ཆུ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 ང་དེ་ཡ་ཊོ་ནར་འགྲོ་དང་དེ་འདྲ་སོ་སོ་ཀེ་རི་བེག་ནམ་རྒྱུན་དུ་ཁྱེར་འགྲོ་ཡ་ཡོད། འོ་དེ་ངས་ལོང་ཅན་ནས་གཅིག་ཉོས་ཡིན་པ། ཆུང་ཆུང་རེད་འདུག་ད་གསར་པ་ཞིག་ཤག་འོ་དེ་གཅིག་ཉོས་ཡིན། ཁོ་ཚོ་ག་དེ་པའུ་ཆི་ཉོས་ཡོད་དེ་མི་ལ་འདུག་ཤག་ཡིན་རིགས་ངས་འཇོ་ལ་འགྲོ་གི་ད། རེད། དེ་ད། སོ་སོ་ཨེ་འདྲ་འགྲོ་ད། སོ་སོ་ཡ་ཡ་མ་འགྲོ་ཅི་ཞིག་ཙི་ར་ཙི་ར་ཁྱེར་མིན་ན་ཨེ་འདྲ་ཁྱེར་འགྲོ་ན་འགྲིག་གོ་ད། ང་ཚོ་ཨེ་འདྲ་སོ་སོ་ཁྱེར་འགྲོ་ན་འགྲིག་གོ། སྦ་ཁུག་དང་ཕོན་མ་གཏོགས་ཁྱེར་དགོས་མེད་ན་མི་ན་འགྲོ་ཞིག་ན་འགྲིག་གོ། དེ་ང་དངོས་གནས་བྱས་ན་ད་ང་རང་ག་རེ་དེ་མེ་ཀབ་བླུགས་ས་ཡོད། ཡ་མེ་ཀབ་ཡང་ལ་ན་བེ་ང་མེ་ཀབ་ཤི་བ་བྱོས་ནས་མ་ལྟ་ཡིན། རང་རྗེས་ང་རང་གི་ཀེ་རི་བྱེད་དགོས་ར། ད་དེ་འདྲ་ད་ཅིབ་སི་ཊིག་འགྲོ་དེ་འདྲ་དང་བླུགས་ར། ཅིབ་སི་ཊིག་དང་ཨ་ནི་དེ་ཀ་ཇལ་འགྲོ་དེ་འདྲ་དང་ཨ་ནི་དེ་འདུ་ཅན་ངས་དེ་ཆུང་ཆུང་ཞིག་ཡིན་པ། ད་ཡིན་ཆུང་ཆུང་ཞིག་བྱས། ཨ་ནི་དེ་ཚོ་དེ་ཚོ་དེ་འདྲ་ཟེར་འདྲ་ཟེར་བླུགས་ར། དེ་འདྲ་ཟེར་བླུགས། ཨ་ནི་ཕོན་བླུགས། སོ་སོ་ག་ཅེ་བེ་ཀ་རི་དེ་པའུ་ཆི་སྦ་ཁུག་ཆེན་མོ་སྦ་ཁུག་ཆུང་ཆུང་པའུ་ཆི་དེ་འདྲ་བླུགས། སོ་སོ་ཁྱེར་འགྲོ་ཆོག་ཨེ་འདྲ་ཟེར་ནས་ཚང་མ་འདི་ན་ཡོད་ཆོག་ཞིག་འདུག་ཅིག་ད་ཚང་མ་འདི་ན་ཡོད་ཆོག་ཞིག་ཡག་པོ་འདུག་འོ་འདི་ངས་དེ་འོ་འདྲ་ཞིག་ཉོས་ཡིན། ཚང་མ་དང་ཡ་མ་འདུག་འདུག་ཁྱེར་འགྲོ་ཡིན་མི་འདུག་ཇོ་ལ་འགྲོ་བོ་བ་ནས་དེ་ཙམ་ཨེ་འདྲ་ཐོན་ཡོད་ས་ས་བ། སྔོན་མ་ཡིན་ན་འདི་ཡོད་མ་རེད་ར། སྔོན་མ་ཡིན་ན་འདི་ཡོད་མ་རེད། འདི་གཅིག་པོ་ཡོད་རེད། ཨ་ནི་འདི་ཡོད་མ་རེད། འདི་ཡོད་མ་རེད། འདི་ཨེ་འདྲ་གཅིག་པོ་ཡོད་རེད། ཨེ་འདྲ་ཨེ་འདྲ་གཅིག་པོ། ཨེ་འདྲ་གཅིག་པོ་ཡོད། དེ་འདྲ་འདི་གཅིག་པོ། ད་དེ་ཚ་ཁོ་ཚོ་གསར་པ་ཐོན་རེད་ཟེར་ར། དེ་ཇོ་ལ་འགྲོ་བོ། སོ་སོ་སྦ་ཁུག་ཇོ་ལ་འགྲོ་བོ་དེ། ང་ཚོ་ཇོ་ལ་ཡིན་ན་དེ་ལ་གཅིག་དེ་ལ་གཅིག་གཉིས་ཡོད་ར། དེ་ལ་གཅིག་བ་ཉོ་གི་ར། སོ་སོ་ཨེ་འདྲ་སེམས་ཁྱེར་འགྲོ་ཤོག་ཨ་འདི་ངེད་ཀྱིས་ང་རང་ང་དེ་ཚ་ར་ཚོ་བླུགས་ས་འགྲོ་དང་པའུ་ཆི་བླུགས་ས་འགྲོ་ཅིག་ཉོས་ཡིན། དེ་སྙིང་རྗེ་མོ་འདུག་ར། ཨ་འདི་ལ། ཡིན་ཡ་དེ་ཌོ་ལར་100་རེད་ཤག་ར། དེ་འདྲ་ཞིག་ལ། དེ་ནས་25%་off རག་འདུག་ར། དེ་གོ་མུ་སི་ཊེ་ལ་ཚོང་ཁང་ཅ་ལག་ག་རེ་ཉོས་ན་མ་ནི་25%་off རག་གི་འདུག 25%་off བྱས་ནས་སྒོར་མོ་ག་ཚོད་རེད། 60 60་ཙ་ཙ་འདྲ་བོ་ཞིག་སྤྲད་ཡིན་བསམ་སོང་། སྙིང་རྗེ་མོ་འདུག་ར། སོ་སོ་ནས་འདྲ་ཞིག་ཁྱེར་འགྲོ་ཤོག་སྦ་ཁུག་དང་ཚང་མ་ཕོན་དང་ཚང་མ་འདོན་འགྲོ་གི་ད། འོ་ནས་ཨེ་འདྲ་ཁྱེར་འགྲོ། སྙིང་རྗེ་མོ་ད། འདི་ཉོས་ཡིན། ཙ་ར་ཙ་ར་བླུགས་ས་ང་རང་ག་ཞིག་ཅིབ་སི་ཊིག་ལིབ་སི་ཊིག་བླུགས་ས་ད་ང་ལ་དེ་འདྲ་ཡག་པོ་འདི་ཅི་ཡང་མེད། སྔོན་མ་ང་ལ་དེ་འདྲ་གཅིག་ཡོད་རེད། ངས་སུ་ལ་བཏང་། ངའི་བུ་མོར་བཏང་ཡིན་ན་སུ་ལ་གཅིག་བཏང་ཡིན་བསམ་སོང་། འོ་འདྲ་བཏང་ཡིན་བསམ་སོང་། ཨ་ནི་འོ་ཅིན་ད་ང་དེ་ད་ལྟ་ཁ་སང་ཅི་ད་ང་ལོང་ཅིམ་ལ་ཞེ་དྲག་འགྲོ་གི་མེད། ད་ལོང་ཅིམ་དེ་ད་ཡོད་དེ་ཡོད་ར། ང་ལོང་ཅིམ་གསུམ་རེ་བཞི་རེ་ཞིག་རེད། ཡིན་ན་ཞེ་དྲག་འཛུལ་གི་མེད་ཨ། ད་རིང་འདི་ལོང་ཅིམ་གྱི་ཕྱི་ལོགས་ལ་ཨེ་འདྲ་ཅིག་བཞག་ཤིག་ཤིག་གི་སྙིང་རྗེ་མོ་འདུག་དེ་ལ་ཀ་ལར་གྷི་རིན་བྷུ་ལུ་དཀར་པོ་ཨེ་འདྲ་མང་པོ་འདུག་ཡིན་ན་ང་འདི་ཀ་ལར་ཌརྐ་ཉོས་ན་དྲག་པ་གོ་མི་འདུག་འདི་ནི་ཡིན་ད། འདི་ཅིག་ཉོས་ཡིན། ཨ་འདི་ག་ཅིག་བླུགས་ས་འདི་འདི་རེད་ཤག་བླུགས་ས་འདི་རེད་ཤག་བླུགས་ས་འདི་འདྲ་བཞག་ཤག་འདི་འདི་ན་བླུགས་ནི་བཞག་ཤག་ནས་རྗེས་མ་ཡང་སོ་སོ་ནང་མོ་རེ་རེ་བ་བྱེད་ཅིག་ན་ག་བླུགས་ཡ་ཡོད་ར། འོ་ཅིག་ང་ལ་བིལ་དང་རི་སིབ་ཏི་ཚང་མ་པེ་པར་ཁོ་ཚོ་ས་ཨི་མེལ་བཏང་བ་རེད། ད་ཨི་མེལ་མོ་རེ་ཡོད་པ་རིན་ཊ་ཨའུཊ་བྱས། ཨ་ནི་པེ་པར་པྲིན་བྱས་ནས་ཨ་ནི་འོ་དེ་བྱས་ན་ཨ་ནི་སོ་སོ་བྱས་ན་བིལ་མཉམ་པོ་ཁྱེར་ཡོང་དུས་ང་ཚང་མ་ཉར་བསྡད་ཡོད། ཚང་མ་ཉར་བསྡད་ཡོད། ཨ་ནི་ངས་ཀྱི་ག་རེ་ཉོས་ཡོད་ན་དེ་འདྲ་ཞིག་ང་ལ་སྔོན་མ་འདི་བེ་ཇ་ག་ཅེ་ཐང་གོ་ཡོད་དེ་ང་ལ་དཀར་པོ་ཅིག་གི་མ་མང་པོ་གོན་ཡིན་པ། གོན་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 གོན། ད་འདི་རྒྱབ་ལོགས་ལ་རྒྱག་པ་འདི་ཚང་མ་ཨིན་སང་བུ་ཞིག་གས་ཨིན་སང་བུ་ས་ཞིག་ར། ཨ་ནི་གོན་ར་ཨ་ནི་དེ་བདེ་བོ་མི་འདུག་རྒྱབ་ལ་ཟུག་ངེས་འདྲ་བོ་ཞིག་ཨ་ནི་རེད་ཚར་ར། ད་འདི་དེ་ང་ཕལ་ཆེར་ལོ་འགྲོ་ཡི་རེད་བ། དེ་གོན་དཔེ་མང་པོ་གོན་དེ་མ་ཀོན་ཊི་ནུ་སི་གོན་དགོས་ར། འདི་དཔེ་བདེ་བོ་འདུག་རྐང་པ། ཨ་ནི་འོ་དེ་འདྲའི་དེ་འོ་དེ་རེད་སོང་། ཨ་ནི་འོ་དེ་བྱས་ན་ད་རེད་དགོས་དེ་ད་མ་གོན་བ་བྱས་དེ་ལ་རེད། སོ་སོ་ད་ཡུག་ན་གོན་ཡ་མེད། ང་རང་ད་ལྟ་གོན་ཡ་གསར་པ་ཅིག་ཉོས་ཡིན། ཨ་ནི་གསར་པ་དེ་ག་རེ་ལབ་ན་ངས་ཀྱི་ཌི་ཛའིན་འདི་འདྲ་ཚར་ཚར་མེད་པ། དེ་ད་ཨ་ནི་གོན་ཆོག་ཆོག་གོན་ཆོག་ཆོག་བྱས། ཕུད་ཆོག་ཆོག་བྱས། ཀ་ལར་ཉི་མ་ང་ལ་དེ་འཕྲོ་བརླག་འགྲོ་རྒྱུ་དེ་དེ་ཀ་ལར་ད་ག་རང་རེད་ར། ཡིན་ན་འདི་དེ་ནས་པུ་ར་འདུག་ཨ། འདི་ཚང་མ་དེ་སི་མ་ཡིན་ན་གུ་གུ་འདྲ་བོ་ཆགས། ཨ་ནི་འདི་ནང་ལོགས་པར་ཨིན་སང་བུ་ཞིག་བཞག་ར། ཨ་ནི་དེ་རིང་མ་ཚང་མ་དེ་སེ་ནི་ཀུ་འདྲ་གོང་ངས་བཀྲ་ཤིས་ད་མང་པོ་གོན་ཚར་ར་རྙིང་པ་ཆགས་ཚར་ཤག་ཨ་ནི་དེ་ཌི་ཛའིན་འདི་ཉོས་ཡིན། ད་ཌི་ཛའིན་གཅིག་པ་ཅན་གོན་ན་ལས་ཆོག་མི་འདུག་ཨ་ཁོ་ཅན་ང་དེ་ཌི་ཛའིན་དེ་སེ་མི་གསར་བ་ཅིག་ཉོས་ཡིན་པ། ང་རང་སྔོན་མ་ནས་དེ་འདྲའི་འགྲོ་བ་ཅིག་ཚེ་འདི་ཡོད་ར་དེ་དེ་ཅན་རག་གི་མི་འདུག་གས། ཨོ་ཅེ་ད་རིང་བུ་མོ་ཟེར་བ་དེ་རག་སོང་། ང་དེ་ཀ་ལ་དང་ར་ང་རང་བོད་པའི་གྲོགས་དེ་ར་ཡིན། ད་འདི་ནི་ཅི་ཡིན་རེད། འདི་འདུག་ག་ཅི་ན་འདི་ཧང་གོ་དེ་ང་ཧང་གོ་དེ་དཔེ་བདེ་པོ་བྱེད་ཀྱི་ང་སྔོན་མ་ནས་ཧང་གོ་དེ་གོན་བདེ་པོ་ཡོད་ད། ང་ལ་གསུམ་ཡོད་རེད་ར། ད་གཅིག་དེ་ངས་ད་ལྟ་ལབ་སོང་དེ་ཚང་མ་རེད། ཨི་སང་པུ་བྱེད་སང་དེ་ཧང་གོ་འདུག་ག་ཨི་སང་པུ་དེ་ནས་མར་ཁོ་འཕྲོ་བརླག་འགྲོ་དེ་མར་ཁོ་རང་གཉེར་ཁུམ་འགྲོ་ཆ་དྲག་པ་ཁོ་བྱེད་འཕྲོ་བརླག་དཔེ་འགྲོ་སོང་། ཨ་ནི་འོ་དེ་བྱས་ནས་ད་དེ་ད་ལྟ་ང་ཌི་ཛའིན་དེ་གཞན་པ་ཅིག་ཉོས་ཡིན། དེ་ང་རང་ད་ལས་ཀ་འགྲོ་དུས་གོན་ཡ་ར་ཡ་མ་འགྲོ་དུས་དང་ལས་ཀ་འགྲོ་ད་ད་བ་ལས་ན་ཧང་གོ་གོན་ར། འདི་དེ་ཌི་ཛའིན་དེ་མ་འདྲ་བ་ཅིག་ཉོས། ང་རང་སྔོན་མ་ནས་དེ་འདྲ་འདྲ་བ་ཅིག་ཉོ་དགོས་དེ་རང་ཉོ་དགོས་ན་སྔོན་མ་ནས་བསམ་ཡོད་སེམས་པ་ལ། ཨ་དེ་རིང་ཏག་ཏག་དེ་རག་སོང་། ད་ག་སྒྲོན་མ་འདུག་མི་འདུག་ལྟ་ཡིན་ན་འདུག་རག་སོང་། ང་འདི་ཌི་ཛའིན་ད་ཡིན་སྔོན་མ་ངའི་ག་ཅིག་རྙིང་པ་དེ་གཅིག་པ་གཅིག་རྐྱང་ཡིན་པ་ཅིག་ལ། གཅིག་པ་གཅིག་ཡིན་པ་ལ་འདི་ཌི་ཛའིན་དེ་ཁ་ཁ་ཡོད། འདི་དེ་ཟེར་གི་ངའི་ག་ཅིག་སྔོན་མ་ཡོད་རྒྱུ་དེ་ཚང་མ་དེ་ལ་འདི་ལེ་དར་འདི་ཡིན་ན་དེ་ལ་ཚང་མ་གཅིག་པ་རེད་ལ། འདི་ཡང་དེ་ཡིན་དེ་ག་དེ་སི་མུ་ཐི་བྱས་ཨ་འདི་མ་དེ་རོབ་རོབ་རེད་ཤོག་ཁོ་ཚང་འདི་དེ་འདི་དང་འདི་དང་འདི་པ་ར་རེད་པ། དེ་ཟེར་ཀོ་ལི་ཊི་དེ་ཟེར་རོབ་རོབ་བཞག་འོ་འདི་རེད། འདི་ག་འདི་ཉོས་ཡིན་འདི་ནི། ད་དེ་ནས་དེ་ལ་ང་རང་གོས་ཅི་འདྲ་ཉོས་ཡིན་པ་དེ་འདུག་ག་ང་དེ་ཧང་གོ་དེ་དཔེ་ནག་འགྲོ་ཡོད་དེ་ཧང་གོ་དེ་འདུག་ཨ་ནི་འོ་འདྲ་རེད། ཨ་ནི་ད་ངས་ག་ཅེ་ཨན་བོག་སིང་འདི་དེ་བྱས། ཨ་ནི་འདི་ཇོ་ལ་དེ་བྱས། ཨ་ནི་དེ་ཚོ་ཨི་ནི་སི་ཕི་རི་ང་རང་གི་ད་གདོང་པ་རྟག་པར་ནམ་རྒྱུན་དུ་བྱུག་དེ་ཇོ་འོ་འདི་ཚང་མ་ཉོས་རག་སོང་། དེ་རིང་ང་རང་ག་ཅེ་ལས་ཀ་དོན་དག་ཁོ་ར་གྲུབ་སོང་། ཉོས་རག་སོང་། དེ་དེ་བ་ནི་ངས་ཅིག་ཉོས་བཞིན་པ་མཚམས་ཐོར་ཡ་པར་ཊི་འགྲོ་བཞིན་འགྲོ་བའི་ཞིག་ཡ་དེ་སི་ཨིན་ཕ་ག་ཆེ་བ། ཨ་ནི་འོ་འདྲ་བོ་ཞིག་རེད། ཨ་ནི་འོ་འདྲ་བོ་ཞིག་རེད། ད་དེ་རིང་ག་ཅིག་ཤོ་པིང་ཨ་ནི་འདྲ་བོ་ཞིག་ད་ང་རང་མིང་འདི་འགྲོ་ཡ་དེ་ཉོས་བཞིན་པ། ཉོས་དེ་ཉོས་བཞིན་ཡིན་ཕྱིན་ན་ང་རང་བེད་སྤྱོད་ཡོད་པ། ཨ་ནི་འོ་འདྲ་རེད། ཨ་ནི་ད་གིན་ཞོགས་ཀས་གྲང་མ་ཐོན་ནས་ཕྱིན་ནས་ཨ་ནི་སྨན་ཁང་ལ་ཁ་ལས་ཕྱིན་ཏེ་སྨན་ཁང་ལ་ལས་ཆགས་སོང་། ལས་ཆགས་ནས་དུས་ཡོད་མ་རེད་ལབ་སོང་ར། ཨ་ནི་ཁོ་ཚོ་གི་ལབ་ན་ཆུ་ཚོད་11་ལ་ནི་ཨེ་པོན་མེན་ཡིན་ན་10་དང་སྐར་མ་45་ལ་སླེབས་ཐུབ་པ་བྱེད་དགོས་རེད་ཟེར་ག་རེད་འདུག་ཨ་ནི་10་དང་45་ལ་མ་སླེབས་ན་11་ཏག་ཏག་ལ་སླེབས་རེད་ཟེར་ལབ་པ་ནི་ཁོ་ཚོ་གིས་ཡང་ང་ག་ཅེ་ཊའི་མིང་ལ་ང་མ་སླེབས་ན་ཁོ་ཚོ་གིས་ནད་པ་གཞན་པ་བལྟ་ཡིན་དེ་བྱས་ནས་ཁོ་ཚོ་དུས་ཚོད་ཁོམ་གི་ཡོད་ཟེར་བ་ར། འོ་དེ་བྱས་ནས་ཁོ་ཚོ་གིས་དུས་ཚོད་སྒྲིག་བྱས་རེད་ཟེར་ལ། ཨ་ནི་འོ་དེ་བྱས་ནས་ཨ་ནི་ཁོ་ཚོ་དེ་མི་འདུག་ཡོད་མ་རེད་ལ། ཨ་ནི་ངེད་ཀྱི་རོགས་པ་ཅིག་ཕར་སྨན་ཁང་ལས་ཀ་བྱེད་དགོས་རེད། ཨ་ནི་མོ་གི་ཨེ་པོན་མེན་ཁོང་ཚོ་བཟོ་རོགས་བྱེད་དགོས་ལ་ཟེར་བ། ཨ་ནི་འོ་འདི་ར་རེད། ཨ་ནི་དེ་རིང་ག་ཅེ་ད་དེ་རིང་ག་ཅེ་ཨན་བོག་སིང་དེ་ད་ག་རང་ཡིན། དེ་ལ་ནང་གཅིག་གཉིས་གསུམ་བཞི་བཞི་བྱས་ར། ཨ་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་ཅ་ལག་སྣ་ཁ་བདུན། སྣ་ཁ་བདུན་ཉོས་པ་ད་ཚང་མ་ང་རང་གོ་ཡ་འདུག་རེད། ཡ་ཡ། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད། ཨ་ནི་ད་དེ་རིང་ག་ཅེ་སྙིང་པོ་དེ་ད་ང་ད་རིང་རང་ད་དེ་འདྲ་མཚམས་བཞག་བཞིན་ཡོད་ར། ཨ་ནི་སང་ཉིན་ག་ཅེ་དེ་ད་ང་ཚོ་ག་རེ་བྱེད་ཀྱི་འདུག་ལྟ་ཡ་ཡིན། ཨ་ནི་རྗེས་མ་ཡང་སྙིང་པོ་འདྲ་བོ་ཅིག་བཟོ་དགོས་ཡོད་ན་ཨ་ནི་ག་འདྲ་ག་གི་ཐོག་ལ་བཟོ་དགོས་ཡོད་མེད་དེ་ཨ་ནི་ཁྱོད་རང་ཚོ་བོད་དེ་ཀོ་མེན་ལ་བྲིས་ན་འགྲིག་གི་རེད། ཡང་ཁྱོད་རང་དེ་འདྲའི་འདྲ་བོ་ཅིག་བཟོས་ལ་བྱོས། ཨ་ནི་ང་རང་ག་ནས་བཟོ་ཡ་གི་ཊ་རའི་བྱེད་དགོས་ཆུ་འགྲིག་པ་འདུག་ཚང་མ་ལོ་ལ་ཐུགས་རྗེ་གནང་། སབ་སི་ཀ་རའི་བར་དཔེ་མང་པོ་ཕར་བཞག་ར། ཉི་མ་ཁ་ཤས་ནང་ལ་རྒྱལ་དགོས་ཅིག་ཕར་བཞག་ཨ་ནི་ལྟད་མོ་ལྟ་མཁན་གཟིགས་མོ་ལྟ་མཁན་དེ་ཚོ་དཔེ་མང་པོ་ལྟ་བཞག་ཐུགས་རྗེ་ཆེ་གནང་ལ་ཡོད་ར། ཡ་ཨ་ནི་དེ་རིང་སྙིང་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་རྗེས་མ་སྙིང་ཐུང་ནང་མཇལ་ཡོང་། ཚང་མ་ལོ་ལ་བའི་བའི། ལྕགས་པོ་བྱེད། Have a good weekend.